ཨོ་ད་ལྷན་རྒྱས་རྣམ་པ་ཚང་མ་ལྷན་རྒྱས་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ད་ང་ཚོ་བདེ་པོ་བདེ་རྐྱང་ཡིན་རོ། ཨ་ནི་དམིགས་བསལ་གྱི་ད་བརྙན་ཐུང་རོགས་ཅིག་བཟོ་ཡ་རག་མ་སོང་། ད་ད་རེས་གང་ཡིན་ཟེར་ན་ད་ཁ་སང་ནས་བྱས་ཁ་སང་ཉིན་ལ་ད་ནི་ང་ཚོ་བིན་ཌ་ཐོར་ལ་བོད་ཡིག་སློབ་གྲྭ་གཞས་མ་གཞས་འགྲན་བསྡུར་བྱས་རོ། དེ་ལ་ཧང་སང་ཁྱེད་རང་ངའི་བི་ཌི་ཡོ་ལྟད་མོ་མང་པོ་ཅིག་བླུགས་ཤག་ལྷན་རྒྱས་རྣམ་པ་ཚོ་རྒྱབ་སྐྱོར་ཧང་སང་མང་པོ་གནང་ཤག་རོ། དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གཙོ་བོ་དེ་གང་ཡིན་ཟེར་ན་ད་ཡུ་ཊུབ་ང་ཚོ་ད་མི་མང་པོ་ཡུ་ཊུབ་གསར་པ་མང་པོ་ཅིག་ཡོད་རོ། ཚང་མ་དཀའ་ལས་ཞེ་པོ་རྒྱག་དགོས་རེད་ཡོ། ད་འགྲོ་སོང་མང་པོ་ཞིག་བཏང་དགོས། ད་ཡུ་ཊུབ་དེ་འདྲ་ལས་སླ་པོ་མི་འདུག་ཕོན་ཡིན་ན་ཡག་ཤོས་གོ་པྲོ། ཨའི་ཕོན་ཡིན་ན་ཐོན་གསར་པ་སོགས་14། ད་ནི་ཨའི་ཕོན་ད་ཁ་ལོར་ཨེག་སེས་མེག་སི་གསར་པ་དང་རྙིང་པ་དེ་འདུག་དེ་ཚོ་མིན་པ་ཐོན་གསར་ཐོན་གསར་གྱི་བི་ཌི་ཡོ་དེ་ཚོ་ཚང་མ་ལེན་བྱེད་དུ་ཡོད། ལྷན་རྒྱས་རྣམ་པ་ཚོ་ལྟད་མོ་ལྟ་དུས་ཨོ་བྲོ་བ་འདྲ་ཞིག་ཡོད་རོ། ཁ་ཤས་འདི་བསམ་གྱི་འདུག་ཡ། ད་བི་ཌི་ཡོ་ཡག་པོ་གཙང་མ་འདྲ་ཞིག་འདུག་ལབ་ཡོད། བི་ཌི་ཡོ་གཙང་མ་ཡིན་ན་ལྷན་རྒྱས་རྣམ་པ་ཚོ་ནི་འདི་ཨའི་ཕོན་14། ད་ངས་ད་ལྟ་བི་ཌི་ཡོ་དེ་ཨའི་ཕོན་14་པྲོ་མེག་སི་ཡིན་གྱི་ཡོད་རོ། པྲོ་མེག་སི་དེ་ག་རེ་ཁྱད་ཆོས་ཡོད་རེད་ཟེར་ན། སྐད་དེ་ཚོ་ཡིན་ཡག་པོ་འཇུག་རེད། དཀྲུག་དཀྲུག་ཞེ་དྲག་བཏང་གི་མ་རེད་ཡོ། འོ་འདི་འདྲ་རེད་ཤག་ལྷན་རྒྱས་རྣམ་པ་ཚོ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཧ་ལས་པའི་ཚད་མཐོ་པོ་རྒྱབ་སྐྱོར་གནང་གི་འདུག་རོ། ད་དུང་མུ་མཐུད་ནས་འདི་འདྲ་བོ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་རོ། ཁྱེད་རང་ཚོ་ནང་ལ་ད་དཔེ་ཆ་ཊི་ཝི་འདྲ་བོ་ཡིན་ན་ཊི་ཝི་ལྟ་ན་རེད། དེ་འདྲ་ལ་སབ་སི་ཀ་རབ་བྱས་ན་སབ་སི་ཀ་རབ་སབ་སི་ཀ་རབ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ཧང་སང་། ཨ་ནི་མ་འོངས་པ་ལ་ད་བརྙན་ཐུང་ཡག་པོ་དེ་འདྲ་ཕུལ་ཡ་གི་ད་ང་རང་གི་ཐབས་ཤེས་བཏང་གི་ཡོད་རོ། ད་ལྟ་ང་རང་མུ་མཐུད་ནས་ད་ཡུ་ཊུབ་བརྒྱུད་ནས་མང་པོ་སྦྱང་གི་ཡོད་རོ། ད་ག་འདྲ་ག་འདྲ་བྱེད་དགོས་འདུག་ལྷན་རྒྱས་རྣམ་པ་ཚོ་བརྙན་ཐུང་ག་འདྲ་ཕུལ་ན་ཡག་ས་རེད། དེང་དུས་ཀྱི་དུས་ཚོད་ད་ང་ཚོ་བོད་མི་ས་ཡ་དྲུག་ཡོད་ར། བོད་མི་ས་ཡ་དྲུག་ག་རེ་དགའ་གི་ཡོད་མེད། ད་འདི་འདྲ་བ་བརྙན་ཐུང་འདི་འདྲ་འཚོལ་གྱི་ཡོད་ར། མང་པོ་བྱས་ད་འཚོལ་འཚོལ་འཚོལ་ད་རྙེད་ས་མི་འདུག་ར། ད་རྗེས་མ་བརྙན་ཐུང་ཡང་ཆུ་ལོག་འཆམ་འཆམ་འགྲོ་རྒྱུ་ལ་སོགས་པ། འདི་འདྲའི་བརྙན་ཐུང་འདྲ་བོ་ཕུལ་ན་བསམ་སོང་ར། ད་ད་ལྟ་སུད་སི་ལ་བརྙན་ཐུང་དམིགས་བསལ་ཅིག་མི་འདུག་གངས་ཀྱི་འགྲོ་ན་ནི་ལྷན་རྒྱས་རྣམ་པ་ཚོ་གངས་ངེས་ཡ་ཅིག་བརྙན་ཐུང་ན་ནིང་ལོ་ལ་གངས་མང་པོ་མཐོང་ཡོད་རེད། ད་ལོ་ག་ལོ་རྟག་པར་གངས་མཐོང་ན་ནི་ཚང་མ་ཡང་མགྱོགས་པོ་ར། གངས་མེད་ས་ས་ཆ་དེ་ལ་ཡང་གངས་འདྲ་བོ་མཐོང་ན་དགའ་གི་འདུག་བ། ད་སུད་སི་འགྲོ་ན་ད་ལོ་ལོ་ལྟར་ར་ཞིག་གངས་རྒྱག་དེ་རྒྱག་བཞིན་པ་རེད། ད་ད་ལོ་ཏོག་ཙམ་ད་གནམ་གཤིས་ཏོག་ཙམ་ལྟོགས་འགྲོ། ད་གང་ཡིན་ཟེར་ན་ལུང་པ་འདི་ལ་ད་དཔེར་ན་ཡུ་རོབ་ནང་ལ་དམག་འཛིང་ཆེན་པོ་མང་པོ་ཞིག་ལངས་རུང་བ། ད་དཔེར་ན་ར་ཤི་ཡ་དང་ཡུཀ་རེན་གཉིས་དམག་རྒྱབ་བྱས་ད་ལུང་པ་འདི་ཕལ་ཆེར་འདི་ཆགས་ཡིན་ན་བསམ་གི་འདུག་ར། ཧ་གོ་མེད། ད་ཡང་ཡིན་ད་ལོ་གངས་ཡོད་སྐྱོ་བོ་འདུག་ད་ཨིན་ཇི་འདི་ཚོ་དཔེ་སེམས་པ་སྐྱོ་ནས་ཚང་མ་ངུ་དུ་ངུ་བཞིན་པ་རེད། གང་ཡིན་ཟེར་ན་གངས་མེད་ན་ཨིན་ཇི་འདི་ཚོ་དཔེ་ཉོབ་གི་འདུག་གང་ཡིན་ཟེར་ཁོ་རང་ལུང་པ་འདི་གཙོ་བོ་འདི་གངས་ཀྱི་ལུང་པ་འདྲ་བོ་བྱས་ཊུ་རི་སི་ཞེ་པོ་སླེབས་ཀྱི་ཡོད་ར། ད་ད་ལོ་ཊུ་རི་སི་ཧ་ལས་པ་ཊུ་རི་སི་ཉུང་ཉུང་རེད་ཞུ་ཡ་ཡིན་རོ། འོ་འདི་རེད། སུད་སི་ལ་ད་ལོ་གངས་ཞེ་དྲག་བརྒྱབ་མ་སོང་། ནི་རི་མཐོ་ས་ལ་ད་ཕལ་ཆེར་གངས་ཏོག་ཙམ་མ་ཞིག་མི་འདུག་ཁ་སང་ཉིན་ལ་ང་འཁྱག་ཤུད་དང་ང་ཅིག་འགྲོ་འདུག་བ། ང་ཚོ་ཡབ་ཆེན་གུ་རུབ་ལ་ཅིག་འགྲོ་འདུག་བ། དེ་ཡབ་ཆེན་ཟེར་ན་ཅིག་ཡབ་ཆེན་དེ་མ་རེད། ད་ཁོ་ཚོ་ཕྲུ་གུ་དང་འདི་འདྲ་གས་མ་རེད་ད། ཕྲུ་གུ་གི་ཨ་ཕ་ཨ་མ་འདི་འདྲ་མ་རེད། ཡབ་ཆེན་ད་ག་བཏགས་བཞག་རྒྱུ་འདི་འདྲ་རེད། ད་ཡབ་ཆེན་དེ་ཅིག་མ་རེད། པཱ་ལགས་གུ་རུབ་ལ་འགྲིག་ད་ཡབ་ཆེན་ལ་ཡིན་མེད་ད་རྗེས་མ་ནི་ཡབ་ཆེན་ལ་དེ་མིང་ལས་སླ་པོ་ཅིག་ཡོད་མ་རེད། ཡབ་ཆེན་ལ་འདི་བཏགས་དགོས་རྒྱུ་མཚན་དེ་གང་ཡིན་ཟེར་ན། སྤུ་གུ་འདྲ་བོ་དང་ཕྲུ་གུ་འདྲ་བོ་ཡིན་ཞེས་དེ་ནི་ཡབ་ཆེན་ལ་ཡོད་ར། ད་ང་ཚོ་ཡབ་ཆེན་ཅིག་མ་རེད། ད་པཱ་ལགས་གུ་རུབ། པཱ་ལགས་གུ་རུབ་ང་ཚོ་ཁ་སང་ཨ་རི་སྒང་ལ་འཁྱག་ཤུད་བཏང་ག་འགྲོ་དེ་འདྲ་ག་དེ་ནི་བི་ཌི་ཡོ་ཁ་ཤས་ཕུལ་དེ་ལྷན་རྒྱས་རྣམ་པ་ཚོ་གཟིགས་ཡོད་རེད་ཡོ། འོ་འདི་འདྲ་རེད། ད་རི་སྒང་ལ་ང་གངས་ཞེ་དྲག་ཞེ་དྲག་ཅིག་མི་འདུག་ཨ་ནི་ད་མ་འོངས་པ་ལ་བརྙན་ཐུང་ག་འདྲ་ག་འདྲ་བཟོ་དགོས་འདུག་ད། ལྟ་གི་བསྡད་ཅིག་ཡོད་རོ། ད་ལྟ་དེ་རྩེ་པོ་ཏ་ལ་ཡོད་དུས་ནི། ད་མ་འོངས་པ་ང་རང་གི་དམིགས་ཡུལ་བརྗོད་ར། ད་མ་ཤི་གོང་ལ། མ་ཤི་སྔོན་ལ་ང་དེ་རྩེ་པོ་ཏ་ལ་ཅིག་མཇལ་རག་ན་ཟེར་འདི་ང་རང་གི་ད་འདོད་པ་དང་ཁ་ལོ་ད་ང་རང་གི་ད་འདི་རྩེ་པོ་ཏ་ལ་ཅིག་མཇལ་མ་ཐུབ་ན་ད་ཤི་ན་འགྱོད་པ་སྐྱེ་ཡ་ལ་བསམ་གི་འདུག་རོ། གང་ཡིན་ཟེར་ན་ལྷ་སའི་རྒན་མོ་ལྷ་སའི་ཇོ་མོ་མ་མཇལ་ལར། ད་ང་ཚོ་འགྲོ་བ་ནི་ད་དངོས་གནས་པོ་ཏ་ལ་ཅིག་མཇལ་གི་ད་འདོད་པ་ཞུ་རྒྱུ་འདི་ཕལ་ཆེར་མགྱོགས་པོ་མཇལ་ཐུབ་རེད་བསམ་གི་འདུག་རོ། ལྷན་རྒྱས་རྣམ་པ་ཚོ་ཁྱེད་རང་ཚོ་གིས་མུ་མཐུད་རྒྱབ་སྐྱོར་གནང་ན་ནི་ང་ཚོ་ཚང་མ་བོད་ལ་མཉམ་འཛོམས་མགྱོགས་པོ་ཡོང་གི་རེད་ཟེར་ཁ་སང་གི་བརྙན་ཐུང་ཞིག་བླུགས་འདུག་བ། ད་དཔེར་ན་བོད་ཀྱི་ས་མཚམས་ནས་ད་ཕལ་ཆེར་མགྱོགས་པོ་མགྱོགས་པོ་ད་ང་ཚོ་བོད་ལ་ལོག་འཕྲོད་ཀྱི་རེ་བ་ཡོད་རེད། ད་ལྷ་མ་སེམས་ཤུགས་ཆག་ཡོད་མ་རེད། ད་གཙོ་བོ་དེ་ཚང་མ་ཆོལ་ཁ་ཆོས་ལུགས་རྡོག་རྩ་གཅིག་སྒྲིལ། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཅི་ཅི་ཡིན། ང་མི་མི་ཡིན་ལབ་ནས་མ་ལབ་བྱས་ཚང་མ་རྡོག་རྩ་གཅིག་སྒྲིལ། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ཉོན་མོངས་པ་དུག་གསུམ་མི་འགྱོ། ཚང་མ་ཕྲག་དོག་མི་འགྱོ་བྱེད། གཅིག་གཅིག་ཕྲག་དོག་ཟ་ན་སྐྱེ་སྒོ་རག་ཡོད་མ་རེད། སེམས་པ་ཡག་པོ་སེམས་པ་བཟང་ན་ས་དང་ལམ་ཡང་བཟང་ཟེར། སེམས་པ་ངན་ན་ས་དང་ལམ་ཡང་ངན་ཟེར། མི་སེམས་པ་ངན་པ་འདི་རེད་བ། ག་དུས་ནས་ཁོ་ངན་པ་མ་ཞུ་ག་ཡོད་མ་རེད། དེ་ཡིན་ཙང་སེམས་པ་བཟང་པོ་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཕྲག་དོག་ལབ་དེ་བྱས་མ། ཉོན་མོངས་པ་ཕྲག་དོག་ལབ་དེ་དཔེ་མི་སྲིད་པའི་སྡུག་ཅག་རེད་བ། ཕྲག་དོག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འོ་འདི་འདྲ་རེད་ཞུ་ཡས་རོ། ལྷན་རྒྱས་རྣམ་པ་ཚོ། འོ་ཁྱོར་ གང་མང་མང་གནང་རོགས་གནང་། ཤེས་རབ་007གི་ད་ཡུ་ཊུབ་དེ་ད་བཟོས་ནས་ལོ་གཅིག་ལྷག་འགྲོ་གི་འདུག་རོ། 1Kཆགས་ཀྱི་མི་འདུག་ཨ་ནི་ཀུན་ནང་མི་ལབ་ཅིག་རེད་ཡོད། ཀུན་ནང་མི། ཁོང་ཚོ་ཡུ་ཊུབ་དཔེ་ཡག་པོ་བཟོས་རེད། འདི་ལ་རྒྱབ་སྐྱོར་དང་སབ་སི་ཀ་རབ་གནང་རོགས་གནང་ཞུ་ཡས་ར། ཁོ་རང་གི་བི་ཌིའོ་ཧ་ལས་པའི་བི་ཌིའོ་ཡག་པོ་བཟོས་རེད། ཚད་མཐོ་པོ་སྒོ་ནས་བི་ཌིའོ་བཟོས་རེད། ད་དཀའ་ལས་ཞེ་པོ་རྒྱག་གི་འདུག་ཁ་སང་ང་འགྲོ་ཡིན། ཁ་སང་ང་ཚོ་ཕ་གིར་འགྲོ་དུས་ཡུ་ཊུབ་པ་མང་པོ་ཅིག་དངོས་གནས་ངོ་འདྲ་ཐུག་འགྲོ་དུས་ང་ཁ་སང་ཧང་སངས་སོང་ནས། ཡུ་ཊུབ་པ་མང་པོ་ཅིག་དཀའ་ལས་ཞེ་པོ་རྒྱག་གི་འདུག་ད་དངོས་གནས་ཡུ་ཊུབ་དེ་ཚོ་ལས་སླ་པོ་མི་འདུག་ཁ་ཤས་ལབ་ཀྱི་འདུག་བི་ཌིའོ་ཤུད་ཡ་ལས་སླ་པོ་རེད་ལབ། ཡུན་རིང་པོ་ཅིག་བི་ཌིའོ་ཤུད་དུས་གོ་དུས། དང་པོ་ཉིད་ལ་དཀའ་ངལ་ག་རེ་འདུག་ཟེར་ན་ཕོན་ནང་ལ་མེ་མོ་རི་ཚང་མ་གང་འགྲོ་གི་འདུག་བ། ཨ་ནི་འདི་བེ་ཊི་རི་རྫོགས་དེའི་དཀའ་ལས་ཚང་མ་གྲ་སྒྲིག་བྱས་ནས་འཁྱེར་འགྲོ་དགོས་རེད། ལྷན་རྒྱས་རྣམ་པ་ཚོར་ང་ཚོ་གི་ལྟད་མོ་གང་ཡག་ཡག་ཀོ་ལི་ཊི་ཡག་ཤོས་དེ་ཕུལ་ཐུབ་ན་བསམ་གི་འདུག་ར་བ། ད་ལྟ་ངས་ཁ་སང་ངེད་ཀྱི་དེ་གཞས་ཁ་ཅིག་ལྟད་མོ་དེ་ད་ལྟ་ངས་བླུག་རྒྱུ་དེ་ཚང་མ་DJI རང་ནས་བཤུས་ནས་བེ་ཊི་རི་ཚང་མ་ཅར་ཇི་ཕུལ་བྱས། འདི་གི་ཆེད་དུ་ཨའི་ཕོན་ཨེགས་ཊྲ་ཅིག་བཞག་ནས་བེད་ཁོ་རང་ཕོན་གཉིས་མེད་ན་བརླག་ག་གི་མི་འདུག་ཨ། གཅིག་དེ་ད་ལྟ་ངས་ཁ་སང་ངས་འདི་12འདི་པར་བི་ཌིའོ་བཤུས་ཡིན་པ། ང་རང་ལྟ་དུས་བི་ཌིའོ་གཙང་མ་དཔེ་ལེགས་ཤིང་ལྷན་རྒྱས་རྣམ་པ་ཚོ་འདི་འདྲ་བོ་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ར་བ། གལ་སྲིད་ཁྱེད་རྣམ་པ་ལྟད་མོ་ཧང་སང་མང་པོ་ལྟ་མཁན་འདུག་ལྟད་མོ་ཡོད། ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་། སྐུ་མཁྱེན་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་གནང་། སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡིན་ར། སབ་སི་ཀ་རབ་དེ་1Kལྷན་རྒྱས་རྣམ་པ་ཚོའི་ལག་པ་རེད། ལྷན་རྒྱས་རྣམ་པ་ཚོ་འགྲོ་སོང་ཅིག་ཡོད་མ་རེད་བ། འདི་ག་ལ་གནས་མལ་གཅིག་པོ་རེད། གལ་སྲིད་འགྲོ་སོང་འགྲོ་ན་ང་ལ་ལབ་ཤོག་ངས་འདི་ཁྱེད་རྣམ་པ་པེ་ཤ་ཕུལ་ཆོག་རོ། ཁྱེད་རྣམ་པ་དེ་སྲིད་དེ་ནེམ་བྱས། པེ་ཤ་འགྲོ་གི་ཡོད་ན་ང་ལ་ཁ་པར་བཏང་ན་འགྲིག་གི་རེད་ཡོ། ངེད་ཀྱིས་ཁྱེད་རྣམ་པ་ལ་པེ་ཤ་དེ་ཕར་ཕུལ་ཆོག་ཞུ་ཡིན། ད་ལྟ་དེ་རིན་མེད་སྒང་ལ་འགྲོ་གི་རེད་ཞུ་ཡིན། གལ་སྲིད་ཁྱེད་རྣམ་པ་ངེད་ཀྱི་སབ་སི་ཀ་རབ་བྱས་པ་ཡིན་ན་ངེད་ཀྱི་བརྙན་ཐུང་བཟོ་རྒྱུ་ཚང་མ་ཁྱེད་རྣམ་པའི་མདུན་ལ་དཔེ་མིག་གི་རྩ་ཁོ་རང་བལྟ་རག་གི་རེད། འོ་འདི་ཞུ་ཡིན་ལྷན་རྒྱས་རྣམ་པ་ཚོ། ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་འདི་རེས་གཟའ་པ་སངས་དགོང་མོ་འདི་ལ་ཚང་མ་སྐྱིད་པོ་ཡོད་རེ་བ་ཡོད། ཚང་མ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཚང་མ་མཉམ་རུབ་བྱས་ནས་གཅིག་གཅིག་ལ་ཡུ་ཊུབ་དེང་སང་གསར་པ་མང་པོ་ཅིག་ཡོད་ར། ཚང་མ་ལ་རོགས་པ་བྱས་ནས་རྒྱབ་སྐྱོར་བྱས་ནས་ཕྱག་ལས་མེད་པ་བྱས། ཁོ་རང་ཚོ་དཀའ་ལས་རྒྱག་འོང་ར། ཡུ་ཊུབ་བཟོ་མཁན་དེ་ཚོ་ལས་སླ་པོ་ཡོད་མ་རེད་དངོས་གནས། ང་ཡུ་ཊུབ་པ་དེ་ཅིག་མ་རེད། ང་ད་བི་ཌིའོ་ཤུད་ཡ་དགའ་བོ་ཡོད་དེ་ང་རང་ད་ཡུ་ཊུབ་ཅིག་བཟོས་བཞག་ར་དེ་རེད། ཡུ་ཊུབ་པ་དངོས་གནས་ཁ་སང་ང་མཐོང་སོང་ར། ཕ་གི་ལ་དངོས་གནས་དཀའ་ལས་རྒྱག་གི་འདུག་ཁ་ཤས་ཧང་སང་དཀའ་ལས་རྒྱག་གི་འདུག་ར། འོན་ཀྱང་དཀའ་ལས་རྒྱག་དེ་ཁོ་ཚོར་ཅིག་འབྲས་བུ་རུ་ཡོད་ར་གི། ཁོ་རང་ཚོ་དཀའ་ལས་རྒྱག་ན་ཨོ་ཕ་ཆོས་འདི་ལ་ཅིག་རོགས་པ་བྱས་ན་སབ་སི་ཀ་རབ་བྱས་ན་ཁྱད་མི་འདུག་བསམ་དེ་རིང་རྒྱབ་ཐུབ་ན་ཡག་པོ་འདུག་ར། འོ་འདི་ཞུ་ཡ་ཡིན་ཚང་མ་ལ། དེ་མི་སེ་ཅིག་ལ་ཡམ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཚང་མ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ནི། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོ་བར་བརྟན་པ་དང་། བོད་ཀྱི་བདེན་མཐའ་སྐྱོང་ནས་མྱུར་དུ་སེལ་ཐུབ་པའི་ངེད་ཀྱི་ད་ལྟ་སུད་སི་ཁུར་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་རྗེས་མ་བརྙན་ཐུང་ནས་མཇལ་འོང་། ཚང་མ་བཀྲ་ཤིས་བདེ་ལེགས། བཱའི་བཱའི།